ཨོ་བཀྲ་ཤིས་བདེ་ལེགས། སྔོན་མའི་འཕྲོས་ནས་མར་ཏོག་ཙམ་ཅིག་ཞུ་ཡ་ཡིན། དེ་གི་བར་ལ་ཉི་མ་མང་པོ་ཅིག་སོང་བ་ཡིན་ཙང་། སྔར་གང་བཤད་པ་དེ་དྲན་པ་གསོ་ཡག་གི་ཆེད་དུ་བསྐྱར་ཟློས་ཕྲན་བུ་ཅིག་ཞུ་བ་ཡིན་ན། སོག་པོ་སྟག་ཁྲིད་ཟེར་ཡ་དེ་གི་མཚོན་དོན་དང་དགོས་དོན་གཉིས་བྱས། མཚོན་དོན་དེ་རིགས་གསུམ་མགོན་པོ་མཁྱེན་བརྩེ་ནུས་གསུམ་མ། རྣམ་དཔྱོད་དང་ནུས་པ་དང་བྱམས་བརྩེ་གསུམ་མཚོན་གྱི་ཡོད་པ། སོག་པོ་དང་སྟག་དང་ལྕགས་ཐག་གསུམ་པོ་དེ་གཅིག་ནས་གཅིག་ཏུ་འབྲེལ་ནས་ཡོད་པ་དེ། མཁྱེན་བརྩེ་ནུས་གསུམ་དེ་ཡ་མ་བྲལ་བ་དགོས་ཡ་དེ་གལ་ཆེན་པོ་ཡིན་པ་མཚོན་པ་ལ་སོགས་པ་མཚོན་དོན་དེ་བྱས། དེ་ལྟ་བུ་ཞེས་བྲིས་པ་དེ་གི་དགོས་པ་འདྲ་བོ་དེ་ནད་གདོན་བར་ཆད་གདོན་བགེགས་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཞི་བ་དང་བཟློག་པའི་ཆེད་དུ་ཡིན་པ་དེ་བྱས། ཨ་ནི་དེ་ཡང་གང་ལ་འཇམ་པའི་དབྱངས་ལྟ་བུའི་རྣམ་དཔྱོད་དང་། གང་ལ་ཕྱག་ན་རྡོ་རྗེ་ལྟ་བུའི་སྟོབས་ཤུགས་དང་། གང་ན་སྤྱན་རས་གཟིགས་ལྟ་བུའི་བྱམས་བརྩེ་ཡོད་པ་ཡིན་ན། ཨ་ནི་དེ་ལས་ཕྱི་ཡི་གནོད་པས་མི་ཚུགས་པ་དང་། ནང་དུ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་ཡོད་པ་དེ་ཤེས་མ་དགོས་པའི་གོ་དོན་ཟེར་ན་མི་འདུག་ཡོད་བསྡད་པ་དང་། ཕྱོགས་གཞན་པ་གཅིག་ནས་སོག་པོ་སྟག་ཁྲིད་དེ་ཧ་ཅང་གི་རྔམ་ཟིལ་ཆེན་པོ་ཡོད་པ་ལ་བརྟེན་ནས་གནོད་པའི་རིགས་མང་པོ་ཅིག་འགོག་ཐུབ་ཀྱི་ཡོད་པ་སྟེ། དགོས་དོན་འདྲ་བོ་གཅིག་དང་གཉིས་ཞུས་ཟིན་པ་རེད། ད་དེ་རིང་སོག་པོ་ཟེར་ཡ་དེ་ག་འདྲའི་ཅིག་ལ་བོད་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་མེད་ཀྱི་སྐོར་དེ་ཏོག་ཙམ་ཅིག་ཞུ་དགོས་ས་རེད་བསམས་སོང་། དེ་གང་ཡིན་ཟེར་ན། སོག་པོ་སྟག་ཁྲིད་ལ་མ་དགའ་བ་དང་སྡང་ཟུག་འདྲ་བོ་ཅིག་བྱེད་ནི་དགོས་ཡ་གི་རྒྱུ་མཚན་གཅིག་སོག་པོ་ཟེར་ཡ་གི་མིང་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། སོག་པོ་ཟེར་ཡ་དེ་ག་འདྲའི་ཅིག་ཡིན་མིན་དེ་ཏོག་ཙམ་ཅིག་ཤེས་དགོས་ཡ་དེ་གནད་འགག་འདྲ་བོ་ཅིག་ཆགས་ཤག་བསམ། དེ་ཡིན་དུས་འདས་པའི་ལོ་རྒྱུས་ཀྱི་ཐོག་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལ་སོག་པོ་ངོས་འཛིན་བྱེད་སྟངས་མ་འདྲ་བ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་མར་རྐང་གྲངས་ཙམ་ཞིག་ངོ་སྤྲོད་ཞུ་ཡ་རེད། ཐོག་མར་སངས་རྒྱས་ཀྱི་གསུང་རྒྱལ་བའི་བཀའ་འགྱུར་དང་དེ་ཡི་འགྲེལ་པ་འཕགས་ཡུལ་གྱི་པཎ་གྲུབ་ཚོས་བརྩམས་པའི་བསྟན་འགྱུར་དེ་ཚོའི་ནང་ལོགས་ལ་སོག་པོ་ཟེར་ཡ་དེ་ཡང་ཡང་ཡོང་གི་ཡོད་རེད། སོག་པོ་པར་སིག་པ་ཟེར་ཡ་དང་སོག་པོ་ཏུ་རུ་ཁ་ཟེར་བ་འདྲ་བོ། ཡང་ནས་བསྐྱར་དུ་ཡོང་བསྡད་པ་ཅིག་རེད། ཡོང་ལུགས་ཡོང་སྟངས་འདྲ་བོ་དེ་ག་རེད་ཟེར་ན། བསྟན་བཅོས་ཀྱི་རྩོམ་པ་ཡིན་ན་རེད། སྐད་ཆ་ཅིག་བཤད་པ་ཡིན་ན་རེད། བྱ་བ་ག་འདྲའི་ཅིག་ཡིན་ན་ཡང་། དགོས་པ་ཙམ་ཞིག་ཡོད་ཀྱང་དགོས་པ་དེ་གྱ་ནོམ་པ་ཅིག་མེད་པའི་གི་དཔེ་ལས། སོག་པོ་པར་སིག་པ་དེ་ཚོས་མར་བག་མ་ལེན་པ་དང་གཅིག་པ་རེད་ཟེར་ནས། དཔེ་དེའི་སྒོ་ནས་མང་པོ་ཅིག་སླེབས་ཡོང་གི་འདུག་ད་དེ་མ་ཡིན་པ་གཞན་དང་གཞན་གྱི་སྒོ་ནས་ཀྱང་གང་ལྟར་སོག་པོ་པར་སིག་ཟེར་དེ་ཧ་ཅང་གི་མང་པོ་ཅིག་ཡོང་གི་ཡོད་རེད། དེ་ནས་སྔ་འགྱུར་རྙིང་མའི་རྒྱལ་རབས་ཆོས་འབྱུང་ཁག་ནང་ལ་བལྟས་པ་ཡིན་ན་དེ་ལས་སྔ་བ་ཟེར་གི་མ་རེད་པས། མི་ཡི་རིགས་ཀྱི་ཚེ་ལོ་སྟོང་ཐུབ་པའི་སྐབས་ནས་སོག་པོའི་ཡུལ་ཟེར་བ་ཅིག་ཡོད་བསྡད་པ། རྒྱས་པ་འདྲ་ཞུས་པ་ཡིན་ན་སོག་པོ་གཡུ་ཡི་སྨིན་མ་ཅན་གྱི་ཡུལ་ཟེར་བ་ཅིག་ཡོད་པ་དང་། ཡུལ་དེ་ལ་སྟོན་པ་བརྩེ་བའི་རོལ་པའི་བློ་གྲོས་ཟེར་བ་ཅིག་བྱོན་ནས་རྫོགས་ཆེན་གྱི་ཆོས་འཁོར་བསྐོར་ཡོད་པའི་སྐོར་དེ་གསལ་གྱི་ཡོད་རེད། ད་ལྟའི་སྐབས་དེ་ཚེ་ལོ་100་ཐུབ་པའི་དུས་ཡིན་ཟེར་གྱི་ཡོད་རེད། ཚེ་ལོ་1000་ཐུབ་པའི་གི་དུས་ཚོད་དེ་ད་ཧ་ཅང་གི་སྔ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་གཅིག་རེད། དེ་ནས་བཀའ་བསྟན་གྱི་འགྱུར་བྱང་དེ་ཚོ་ནང་ལོགས་ལ་སོག་པོའི་མིང་ཅན་མང་པོ་ཡོང་གི་འདུག་སོག་པོ་མཆོག་གི་སྙིང་པོ་ཟེར་བ། སོག་པོ་འཕགས་ཟེར་བ་འདྲ་བོ། སོག་ཚུལ་ཁྲིམས་ཉི་མ་ཟེར་བ་འདྲ་བོ། སོག་རིག་རལ་ཟེར་བ་འདྲ་བོ། སོག་པོའི་འཇམ་དཔལ་སེང་གེ། སོག་པོ་མདོ་སྡེ་ལྷ་བཙུན་སོག་ཁ་བ། འདི་ཚོ་ཁ་ཤས་ཀྱིས་ད་ལྟ་འདུལ་བའི་སྡོམ་རྒྱུན་དང་འབྲེལ་བའི་སྐོར་གྱི་ཆོས་འབྱུང་དེ་ཚོ་ནང་ལོགས་གསལ་གྱི་ཡོད་རེད། ལྷག་པར་དུ་བླ་ཆེན་དགོངས་པ་རབ་གསལ་གྱི་སྐབས་སུ་ཁམས་ཀྱི་སོག་པོ་མི་དྲུག་ཟེར་བ་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་འདྲ་བའི་སོག་པོ་མིང་ཐོགས་པའི་མི་དེ་ཚོ་དང་ནི་ཡུལ་སོག་པོ་དེ་ཚོ་དེ་དེང་སང་གི་མོང་གོ་ལི་ཡ་ཟེར་ཡ་དེ་མ་ཡིན་པ་དེ་ཞེ་དྲག་གི་གསལ་པོ་རེད་ཤག་ད་ད་དུང་བོད་བཙན་པོའི་སྐབས་སུ་སོག་པོ་ཞེས་པའི་ཐ་སྙད་དེ་བེད་སྤྱོད་བཏང་སྟངས་ཀྱི་ཕྱོགས་གཞན་པ་ཅིག་ཞུ་བ་ཡིན་ན། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་རེད། ད་བདེ་བའི་ཆོས་འབྱུང་དང་། དེ་ནས་ཆོས་འབྱུང་མེ་ཏོག་སྙིང་པོ་ལ་སོགས་པ་ཆོས་འབྱུང་རྙིང་པ་དེ་ཚོའི་ནང་ལོགས་ལ་ག་རེ་གསལ་ཡོད་ཟེར་ན། བོད་ལ་ཀོང་ཇོ་སྔ་ཕྱི་གཉིས་བླངས་པ་རེད་བ། དེ་གཉིས་ཀ་གིས་བོད་ལ་ས་རྐོ་རྡོ་སློག་མང་པོ་ཞེ་དྲག་བྱས་ཡོད་རེད། ཀོང་ཇོ་ཕྱི་མ་དེ་གིས་བོད་པ་ལ་བསམ་ནག་བྱས་ནས་ག་རེ་བྱས་པ་རེད་ཟེར་ན། བོད་ཀྱི་བློན་པོ་རིག་པ་ཅན་རྣམས་རྒྱུན་ཆད་པའི་ཕྱིར། བློན་པོའི་བླ་རི་སོག་པོ་འཁྲུལ་པ་འདྲ་བའི་སྣ་བཅད་ཟེར། འདུག་སེ་བྲིས་ཡོད་རེད། བོད་ལ་རི་སོག་པོ་འཁྲུལ་པ་འདྲ་བ་ཅིག་ཡོད་རེད་ཟེར། དེ་བོད་ལ་བློན་པོ་རིག་པ་ཅན་རྒྱུན་མར་ཡོང་བའི་རྟེན་འབྲེལ་ཡིན་ཙང་། དེ་གི་སྣ་བཅད་བཞག་པ་རེད་ཟེར། དེ་ནས་བཟུང་སྟེ་ནི་བློན་པོ་རིག་པ་ཅན་རྒྱུན་ཆད་སོང་བ་རེད་ཟེར་གི་སྐད་ཆ། གང་ལྟར་བོད་ལ་ས་རྐོ་རྡོ་སློག་ཞེ་པོ་ཅིག་བྱས་ནས་ས་ཁྲ་བཟང་བ་དེ་ཚོ་ཚང་མ་མེད་པ་བཟོས་པའི་སྐོར་དེ་ཆོས་འབྱུང་མང་པོ་ནང་ཡོང་གི་འདུག་བ། ཀོང་ཇོ་སྔ་མ་ཡིན་ན་འོ་ཐང་གི་མཚོ་བསུབས་པ་རེད་ཟེར་ནས་ལབ་གི་ཡོད་རེད། དེ་ང་ཚོ་སྨད་ར་འདྲ་བོ་ད་གས་མ་རེད། ཞེ་ཆེན་འདྲ་བོ་བརྩི་གི་ཡོད་རེད། ཡིན་ན་ངས་རྩེད་མོ་རྩེས་ནས་ཁོར་ཡུག་གཏོར་བཤིག་ཞེ་པོ་བཏང་བ་རེད་ཟེར། བོད་ཁོར་ཡུག་གཏོར་བཤིག་ཐེངས་དང་པོ་བཏང་མཁན་རྒྱ་བཟའ་ཀོང་ཇོ་རེད་ཟེར། འོ་ཐང་གི་མཚོ་ཚལ་བ་དེ་ཡོད་ན་ད་དེང་སང་ག་འདྲས་ཡུལ་སྐོར་སྤྲོ་འཆམ་གྱི་གནས་ཡིད་དུ་འོང་བ་མཛེས་སྡུག་ལྡན་པ་ག་འདྲས་ཅིག་ཡོད་རེད། ད་དེ་སོང་ནས་ག་ཡིན་གང་ཡིན་རེད་ཟེར་ངས་རྩེད་མོ་རྩེ་བསྡད་ཡོད། འོ་དེ་ཞོར་གྱི་སྐུ་རྩེད་འདྲ་བོ་ཡིན། གཙོ་བོ་དེ་སོག་པོ་འཁྲུལ་པ་འདྲ་བའི་སྣ་བཅད་ཟེར། སོག་པོ་འཁྲུལ་པ་ཟེར་ད་ཁྲོ་བོ་རྦད་དེ། ང་ཚོས་ད་ལྟ་ལྷ་ཁྲོ་བོ་ཟེར་བའི་ཅིག་ཡོད་པ། འོ་དེ་གི་བཟོ་འདྲ། སོག་པོ་དང་འཁྲུལ་ན་ད་ཞེད་སྣང་ཚ་བོ་ཞེ་པོ་ཅིག་ཡོད་པའི་གི་བཟོ་འདྲ། འོ་དེ་འདྲ་ཟེར་གྱི་འདུག་བ། དེ་ག་ནང་བཞིན་པོ་ཏ་ལ་གི་མདུན་གྱི་དགྲ་ལྷ་བཀྲ་ཤིས་ཀྱི་གཞལ་ཡས་ཁང་ཟེར་བ་ཐོག་བརྩེགས་དགུ་ཡོད་པ། རྒྱལ་པོའི་སྐུ་མཁར་དང་མཉམ་པ་ཅིག་བཙུན་མོ་སྡེ་སྲིད་བརྩིགས་པ་རེད་ཟེར་ཡག་གི་ཕོ་བྲང་དེ་སོག་པོའི་མཁར་ལ་དཔེ་བླངས་ཏེ་ཟེར་ནས་བྲིས་ཡོད་རེད་བ། བྱས་ཙང་འདི་གི་སོག་པོ་འདི་ཚོ་དེ་ལྟ་ཡོང་དུས་དེང་སང་གི་མོང་གོ་ལི་ཡ་མ་ཡིན་པ་དེ་ཞེ་དྲག་གི་གསལ་པོ། མོང་གོ་ལི་ཡ་ལ་དེ་འདྲའི་གི་མཁར་དཔེ་ལེན་དུ་ཆོག་ཡག་གི་མཁར་དེ་འདྲའི་ཡོད་དམ་མེད་དེ་ད་ཕལ་ཆེར་གསལ་པོ་རེད་བསམ་གི་འདུག་གང་ལྟར་འདི་ཚོའི་གྲངས་དེ་སོག་པོ་ཞེས་པའི་ཡུལ་དང་མི་ག་འདྲས་ཅིག་ཡིན་ན་ཡང་དེང་སང་ང་ཚོ་ལབ་བསྡད་ཡག་གི་སོག་པོ་དེ་མ་ཡིན་པ་དེ་ཞེ་དྲག་གི་གསལ་པོ་ཆགས་བསྡད་ཤག་ད་མང་པོ་ཞུ་དགོས་ཡོད་ན་མེད་ན་ད་ཁ་ཤས་ཀྱིས་ངས་དཔེ་མཚོན་དང་མང་པོ་ཞེ་དྲག་རྩོམ་ནང་ལྟར་དྲངས་བཞག་ཡོད། གཡུང་དྲུང་བོན་གྱི་མདོ་གསེར་མིག་ལས་ཀྱང་བོད་ཀྱི་ཁྱད་ཆོས་ཤེས་ཡོང་དུས་ཀོང་པོའི་ཡུལ་ལ་རི་སོག་པོ་ངུས་པ་འདྲ་བ་དེ་འདྲ་འདུག་ཟེར་ནས་ཡོང་གི་འདུག་བ། བདེ་བའི་ཆོས་འབྱུང་ལ་སོགས་པ་འདི་ཚོའི་ནང་ལོགས་ལ་བོད་ཀྱི་ས་མཚམས་བཤད་ཡོང་དུས་བྱང་ཕྱོགས་ཀྱི་ས་མཚམས་དེ་མ་ཟི་མུས་པ་མཐར་སོག་པོ་སྤྲེལ་ལྷག་ཅན་ལ་གཏོགས་ཟེར་ནས་དེ་འདྲ་ཡོང་གི་ཡོད་རེད། མེས་ཨག་ཚོམ་གྱི་སྐབས་ཀྱི་བོད་ཀྱི་ས་མཚམས་བཤད་ཡོང་དུས། ད་འདི་སོག་པོ་སྤྲེལ་ལྷག་ཅན་འདི་བོད་ཀྱི་བྱང་ཕྱོགས་ལ་ཡར་བརྩིགས་ཡོད་ཡིན་ཙང་གཅིག་བྱས་ན་དེང་སང་གི་མོང་གོ་ལི་ཡ་གི་རིགས་རྒྱུད་ཡང་སྡེ་ཚན་ཅིག་ཡིན་སྲིད་པ་རེད། ད་དེ་མ་ཡིན་པའི་གོང་གི་སོག་པོ་དེ་ཚོ་དེ་དེང་སང་གི་ང་ཚོས་འབོད་བསྡད་པའི་སོག་པོ་དེ་མ་ཡིན་པ་དེ་གསལ་པོ་རེད། ལྷག་པར་དུ་སྐབས་དེ་དུས་ཀྱི་བོད་པའི་མཁས་པ་དང་རྩོམ་པ་པོ་དེ་ཚོ་གིས་ཧོར་དང་སོག་པོ་གཉིས་དེ་རྦད་དེ་ཁ་ཁ་བཤད་ཀྱི་ཡོད་པ་དེ་དཔེ་མཚོན་འདྲ་བོ་ངས་ཁ་ཤས་ཅིག་མར་དྲངས་ཀྱི་ཡོད། བོད་པ་བཅས་ཀྱི་ནང་ལོགས་ནས་ཡོངས་གྲགས་མོང་གོ་ལི་ཡའམ་ཡང་ན་ཇིང་གིས་ཁཱན་གྱི་རྒྱུད་པ་དེ་ཚོ་དང་འབྲེལ་བ་ཐོག་མར་བཟོ་མཁན་གྱི་གྲས་དང་གལ་ཆེ་ཤོས་དང་གནད་འགག་ཆེ་ཤོས་དེ་ས་སྐྱ་པཎྜི་ཏ་ཆགས་བསྡད་ཡོད་རེད། ཁོང་གིས་མི་ནས་ཡར་བོད་ལ་བཏང་ཡོང་བའི་སྤྲིངས་ཡིག་ཅིག་ཡོད་པ་དེ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔོན་མ་ཧོར་གྱིས་རྒྱ་དང་མི་ཉག་དང་སོག་པོ་དེ་ཚོ་ངོ་བལྟ་ཤོག་ཟེར་ནས་ཧོར་འདྲ་བཏང་ཤག་ཟེར། བང་ཆེན་སྐུ་ཚབ། ཡིན་ན་ཡང་ཁོ་ཚོས་ཁ་ལ་མ་ཉན་པ་བྱས། དེ་གི་སྟེང་ལ་དེ་གི་རྗེས་ལ་ཁ་ལ་མ་ཉན་པ་ཡིན་ཙང་ནི་ཧོར་གྱི་དམག་དྲངས་ནས་ཁོ་ཚོ་རྦད་དེ་ཡུལ་མི་རྩེ་བཞག་འདྲ་བོ་བྱས་ནས། བརླག་པའི་སྟེང་ལ་ཟེར་འདུག་རྦད་དེ་ཁོ་ཚོ་མི་རྒྱུ་སོང་སོང་ཞེ་པོ་ཅིག་གཏོར་བརླག་བཏང་བ་རེད་ཟེར། མཐའ་སྔ་མ་དེ་ལ་ངོ་ལྟ་དགོས་བྱུང་ནས་ཁོ་ཚོ་གཏམ་དོན་གང་ཡང་མེད་པ་ཆགས་པ་རེད་ཟེར། བྱས་ཙང་ང་རང་ཚོ་བོད་པ་ཚོས་སྔོན་ནས་ཕར་ངོ་ལྟ་བྱས་ན་ཡག་གི་རེད་མ་གཏོགས་ཁ་གཏད་གཅོག་ཡ་ཁོ་རང་རེད་མི་འདུག་ཟེར་གི་ཡི་གེ་ཅིག་བཏང་ཡོད་རེད་བ། དེ་གི་ནང་ལོགས་ལ་ནི་ཧོར་དང་སོག་པོ་གཉིས་རྦད་དེ་ལོགས་ཀ་རེད། ཧོར་གྱིས་སོག་པོ་ལ་ངོ་ལྟ་ཤོག་ཟེར་ནས་ཡི་གེ་བཏང་བ། སོག་པོས་དང་པོ་ངོ་མ་བལྟས་པ་དེ་ནས་དམག་བརྒྱབ་ནས་གཞུག་ལ་འུ་ཐུག་ནས་ངོ་ལྟ་དགོས་བྱུང་བ་དེ་ཟེར་གྱི་འདུག་དེ་ག་ནང་གི་ཚ་བའི་ཏེ་མུར་གྱི་ནང་ལོགས་ལ་ཡང་ནི་ཧོར་གྱིས་རྒྱ་ནག་ནས་རྒྱལ་ས་ཤོར་འགྲོ་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ཡོང་དུས། སོག་པོའི་མི་དཔོན་རྣམས་ངོ་ལོག་ཕོ་བྲང་ཆེན་པོ་ཤིང་ཏོག་མེས་བསྲེགས་ཟེར་ནས། གང་ལྟར་ཧོར་དང་སོག་པོ་གཉིས་དེ་སྔོན་མ་རྦད་དེ་ལོགས་ཀ་བཤད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གཡུང་དྲུང་བོན་གྱི་བསྒྲགས་པ་རིན་ཆེན་གླིང་བསྒྲགས་ཀྱི་ནང་ལོགས་ལ། བྱང་ཧོར་གྱི་མཐའ་ན་སོག་པོ་དང་སྦ་ཁ་གཉིས་ཟེར། སོག་པོ་དེ་ཧོར་གྱི་མཐའ་ན་ཡོད་རེད་ཟེར་ཡ་ཅིག་ཡོང་གི་ཡོད་རེད། སྲིད་པ་རྒྱུད་ཀྱི་ཁ་བྱང་གི་ནང་ལོགས་ལ་མོན་དང་དགེ་སློང་སོག་པོ་གསུམ། བོད་དང་ཧོར་དང་གེ་སར་གསུམ། སོག་པོ་དང་ཧོར་གཉིས་དེ་སོ་སོ་ཤེས་ཀྱི་འདུག་བ། དེ་ག་ནང་བཞིན་པདྨ་བཀའ་ཐང་གི་ནང་ལོགས་ལ་ཡང་བྲམ་ཟེ་མུ་སྟེགས་མོན་པ་སོག་པོ་དང་མི་ཉག་ཧོར་དང་མཐའ་མ་ཨ་ཙ་ར་ཟེར། མོན་པ་དང་སོག་པོ་ཟེར་ཡ་གཅིག་མི་ཉག་དང་ཧོར་དང་མཐའ་མ་ཨ་ཙ་ར་ཟེར། ཡུལ་ཁམས་དང་མི་སྡེ་གྲངས་ཀ་བརྒྱབ་ཡོང་དུས་དེ་གཉིས་དེ་སོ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 ་བགྲང་གི་འདུག་དེ་ག་ནང་བཞིན་མེ་ཏོག་སྙིང་པོ་སྦྲང་རྩི་བཅུད་ཀྱི་ནང་ལོགས་ལ་ཡང་ཧོར་དང་གྲུ་གུ་དང་སོག་པོ་དང་བོད་དང་སུམ་པ་དང་ཟེར་ནས། འོ་དེ་ཚོ་ལོགས་ཀ་ལོགས་ཀ་ཁོ་རང་མར་དྲངས། བོད་ཀྱི་ས་མཚམས་ཤེས་ཡོང་དུས་ཡང་། ཧོར་ཡུལ་དང་སོག་ཡུལ་དང་སྦ་བྲུ་ཤ་དང་སྨར་ཞང་ཞུང་དང་ཟེར་ནས་དེ་ཚོ་ལོགས་ཀ་ལོགས་ཀ་མར་ཕྱེ་ནས་བཤད་ཡོང་གི་འདུག་བ། དེ་ནས་ཧོར་དང་སོག་པོ་གཉིས་དེ་སོ་སོ་ཡིན་ན་སྐབས་དེ་དུས། དེ་འདྲ་བའི་སོག་པོ་དེ་ད་སུ་རེད་ག་བ་ཡོད་རེད་ཟེར་ལབ་པ་ཡིན་ན། དེ་ཉིན་སྔོན་མ་ངས་མདོ་དོན་འདྲ་བོ་ཅིག་དམ་བཅའ་འདྲ་བོ་ཅིག་ཞུས་ཡིན་པ། སྐབས་དེ་དུས་སོག་པོ་ཟེར་དེ་མིང་གཞན་པ་ཅིག་ལ་སྟག་གཟིག་ཡང་ཡང་ན་ཨ་རབ། ཡང་ན་པར་སིག་པ་ཟེར་དེ་རེད་ཟེར། ད་དེ་ཡིན་པའི་གི་ཡང་རྒྱུ་མཚན་འདྲ་བོ་ཁ་ཤས་ཅིག་མར་དྲངས་པ་ཡིན་ན། བཙུན་པ་དཔའ་དབྱངས་ཀྱིས་བོད་རྒྱལ་འབངས་ལ་བརྫངས་པའི་འཕྲིན་ཟེར་ཅིག་བསྟན་བཅོས་ཀྱི་ནང་ལོགས་ལ་ཡོད་རེད། དེ་གི་ནང་ལོགས་ལ་ག་ལབ་ཡོད་རེད་ཟེར་ན། སོག་པོ་རྣམས་ནི་སྐྱོན་གྱིས་དྲེགས། དགེ་འདུན་རྣམས་ནི་ཡོན་ཏན་གྱིས། དུད་འགྲོ་ཕལ་ནི་ལས་ཀྱིས་དྲེགས་ཟེར་གྱི་ཡོད་རེད། དྲེགས་ཟེར་ཡ་དེ་ཁེངས་དྲེགས་ཀྱི་དྲེགས་དེ་ཕལ་ཆེར་རེད། སོག་པོ་རྣམས་ནི་སྐྱོན་གྱིས་དྲེགས་ཟེར་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། སྐྱོན་ཟེར་ཡ་དེ་སྐབས་འདི་བཅོས་ཀ་བཅོས་ཀ་ཟེར་དུས་ད་སྨན་བཅོས་སྨན་བཅོས་ཀྱི་ལག་རྩལ་ལག་ལེན་ཅིག་ཡོད་རེད་བ། དེ་ཟེར་གི་འདུག་བ། སྐབས་དེ་དུས་བོད་ལ་སྟག་གཟིག་གི་སྨན་པ་དེ་ཚོ་དང་ཧ་ཅང་སྐད་གྲགས་ཆེན་པོ་རེད་བ། ག་ལེ་ནུས་ལ་སོགས་པ་འདི་ཚོ་ཨ་ནི་བོད་བཙན་པོ་སྲོང་བཙན་སྒམ་པོ་ནས་མར་གྱི་བོད་ཀྱི་བཙན་པོ་དེ་ཚོ་གི་བླ་སྨན་པ་གཙོ་བོ་དེ་ཚོ་སྟག་གཟིག་གི་སྨན་པ་དེ་ཚོ་བྱས། དེ་ཚོ་རྦད་དེ་བོད་ལ་གཞུང་ནས་གདན་འདྲེན་ཞུས་ནས་བརྟན་བཞུགས་གནང་བ་ཡིན་ཙང་། ཁོ་ཚོའི་བརྒྱུད་པ་དེ་ད་བོད་ལ་མར་བྱུང་ནས་ཕྱིས་སུ་ཁོ་ཚོའི་བརྒྱུད་པ་དེ་ཚོ་ལ་བོད་པ་ཚོས་སོག་པོ་སྨན་པ་ཟེར་ལབ་རེད་ཟེར་ནས་ཟེར་གྱི་འདུག་བ་ལོ་རྒྱུས་ཁག་ནང་ལོགས་ལ། དེ་ལྟར་དེ་ཚོ་དེ་ག་ནས་བལྟས་ཡ་ཡིན་ན་ཡང་སྐབས་དེ་དུས་བོད་པའི་སོག་པོ་ཟེར་དུས་སྟག་གཟིག་པ་དེ་ཚོ་ལ་གོ་གི་ཡོད་པ་དེ་གསལ་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་ཕྱོགས་གཞན་པ་བཅས་ནས་ཁ་སང་ལྟ་བུ་བཅས་ལས་ལུང་ཅིག་ངས་དྲངས་ཡིན་པ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ནས་ཀྱང་ནུབ་ཕྱོགས་སོག་པོ་ཟེར་སོག་པོ་དེ་ཕྱོགས་བཞི་གི་ནང་ལོགས་ནས་ཕྱོགས་བརྩི་ས་དེ་ང་ཚོ་བོད་ནས་བརྩི་གི་ཡོད་རེད་བ། དེ་གི་ནུབ་ཕྱོགས་ལ་ཡོད་རེད། ཟས་ནོར་ལོངས་སྤྱོད་རྟགས་གོས་ཆེན་ལ་སོགས་པ། སྨན་ལ་སོགས་པ་ཞེ་པོ་ཅིག་བོད་ལ་སྤྲད་ཀྱི་རེད་ཟེར་ཡོང་དུས། ད་དེང་སང་གི་མོང་གོ་ལི་ཡ་བོད་ཀྱི་བྱང་ཕྱོགས་ལ་ཡོད་བསྡད་མཁན་དེ་ཚོ་གིས་དེ་འདྲ་ཅིག་སྤྲད་ཡ་ཡོད་དམ་མེད་ད་དེ་འདྲ་གི་ལོ་རྒྱུས་ཡོད་མེད་དེ་ཕལ་ཆེར་གསལ་པོ་རེད་བསམ་གྱི་འདུག་ད་ལོ་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་འདི་འདྲ་ཅིག་འདུག་སོག་པོའི་ཡུལ་ཀྲི་ཏི། ད་དེང་སང་གི་སཾ་སྐྲྀཏ་འདོན་སྟངས་བྱས་པ་ཡིན་ན་ཏི་རི་ཏི་ཟེར་གི་མེད་འགྲོ། ཅེས་པའི་གྲོང་བྱེ་བ་ཡོད་པ། བྷ་ག་ར་ཟེར་ཡ་དེ་གི་གྲོང་དུ་སྦྲང་རྩི་བློ་གྲོས་བྱུང་སྟེ་ནང་པའི་གཙུག་ལག་ཁང་68་བཤིག་ཟེར། ད་འདི་ཁ་ཆེ་སྟོན་པ་སྦྲང་རྩི་བློ་གྲོས་ཡིན་པ་ཡིན་ན། ཁོང་འཁྲུངས་ས་དེ་སོག་པོའི་ཡུལ་ཟེར་ནས། གསུངས་འདུག་བྱས་ཙང་འདི་གིས་ཀྱང་ང་ཚོས་སོག་པོ་ཟེར་ལབ་ཚིག་ཚང་མ་དེ་དེང་སང་གི་ཡོངས་གྲགས་ཀྱི་ཅེས་སོག་པོ་དེ་མོང་གོ་ལི་ཡ་ཟེར་ཡ་དེ་ལ་ངོས་འཛིན་བྱེད། ཨ་ནི་དེ་གིས་ང་ཚོ་བོད་པ་ལ་གཅིག་བྱེད་ཤག་གཉིས་བྱེད་ཤག་ཟེར་དེ་གི་མིང་གོ་བ་དང་མཉམ་དུ་ཨ་ནི་ང་ཚོ་གཅིག་གྱེས་དེ་དེ་ཚོ་དེ་ཕྱོགས་གཅིག་ནས་ལོ་རྒྱུས་མ་ཤེས་པ་ཕྱོགས་གཉིས་ནས་ཁོ་ཆབ་སྲིད་ཀྱི་དེ་འགྲོ་སྟངས་མ་ཤེས་པ། འོ་དེ་འདྲའི་འདྲ་བ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ནས་གྲུབ་ཐོབ་ཨོ་རྒྱན་པ་ཨོ་རྒྱན་གྱི་ཡུལ་ལ་ཕེབས་པའི་སྐབས་སུ་ད་སོག་པོ་ཐུག་ས་སྐོར་དེ་འདྲ་མང་པོ་བཤད་ཀྱི་འདུག་ད་དེ་འདྲའི་ད་སྐབས་དེ་དུས་ཀྱི་སོག་པོ་ཚོ་བ་དེ་འདྲ་ཤ་རྒྱུག་ཤེ་རྒྱུག་བྱས་ནས་ཨབ་གྷ་ནི་སི་ཐན་པ་ཀི་སི་ཐན་དུ་ནང་སླེབས་ཡོད་སྲིད་པ་རེད་བ། དེ་གནད་འགག་ཆེ་ཟེར་མཁན་མི་འདུག་དེ་ནས་བོད་བཙན་པོའི་གདུང་རྒྱུད་གུང་ཐང་རྒྱལ་པོ་ཡོད་རེད་བ། གུང་ཐང་གི་རྒྱལ་རབས་ནང་བལྟ་ཡོང་དུས། གུང་ཐང་རྒྱལ་པོ་ཨ་སོ་དེ་གིས་རྒྱ་གར་རྡོ་རྗེ་གདན་ནས་གྲོང་40་ཟེར་ཡོང་ད་ཕལ་ཆེར་མི་ཚང་40་རེད་བསམ་འདུག་མ་གཏོགས་གྲོང་ཚོ་40་ཡིན་གྱི་མ་རེད། ད་གང་ལྟར་གང་མ་ད་42་སོག་པོ་ལ་ཉོས་ནས་ཕུལ་ཟེར་གྱི་འདུག་དེ་གོ་བ་དེ་གྲོང་42་སོག་པོ་ལས་ཚུར་ཉོས། རྒྱ་གར་རྡོ་རྗེ་གདན་གྱི་མཆོད་གནས་ཟེར་གྱི་མ་རེད་ད་མཆོད་ཐེམ་འདྲ་བོ་བྱས་ནས་ཕུལ་བ་ཡིན་ས་རེད་བསམ་གྱི་འདུག་འདི་ལབ་དུས་ད་སོག་པོ་ལ་ཉོས་ཟེར་ཡོང་དུས་སྐབས་དེ་དུས་རྡོ་རྗེ་གདན་གྱི་གཡས་གཡོན་ལ་གྲོང་ཚོ་མི་ཚང་མང་པོ་གི་བདག་པོ་མོང་གོ་ལི་ཡ་དེ་འདྲ་ཡོད་ཡ་དེ་ངས་བལྟས་ཚེ་ཁག་པོ་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་དེ་གི་སོག་པོ་དེ་ཡང་ང་ཚོ་སྟག་གཟིག་ཡང་ན་དབྱི་རང་པ་དེང་སང་རྒྱ་གར་གི་པར་སི་པ་ཡིན་ན་ཁྱེད་ཟེར་གྱི་འདུག་བ། རྒྱ་གར་ནང་ལོགས་ལ་པར་སིག་གི་ཚོང་པ་ཟེར་དུས། ད་ཁོ་ལོ་སྟོང་ཕྲག་སྔོན་ནས་རྒྱ་གར་ནང་གཞིས་ཆགས་བསྡད་པ། ཡིན་ན་ཡང་ད་ལྟ་ཁོ་རང་ཚོ་ཡིན་ན་རེད་རྒྱ་གར་ཡིན་ན་རེད་ཁོ་ཚོ་པར་སིག་པ་ཟེར་ན་དབྱི་རང་གི་མི་རིགས་རེད་ཟེར་ན། མི་ཚང་དེ་ཚོ་མི་ཚང་ཆེན་པོ་ཅིག་ཚོང་པ་ཆེན་པོ་དེ་འདྲའི་ངོས་འཛིན་བྱས་བསྡད་དེ་ནས་འདུག་བ། ད་ལྟ་རྡ་རམ་ས་གི་དེ་མོ་ཊ་འབབ་ཚུགས་ཀྱི་ཟུར་གྱི་ཁང་པ་རྙིང་པ་ཆེན་པོ་ད་ནང་ཡིན་དུ་བ་ཅིག་དེ་གསར་འགྱུར་འདྲ་བོ་ཅིག་དོན་སུ་ག་རེ་ཡིན་ན་ཅིག་ཚོང་སྒྱུར་བྱེད་དགོས་རེད་ཟེར་ཡིན་ན། འོ་དེ་ཚོ་དེ་པར་སི་པ་ག་རེད་ཟེར་གི་འདུག་བ། ད་གདོང་པ་རྒྱ་གར་དང་འདྲ་བོ་ཡོད་གོ་ཨ་རབ་དེ་ཚོ། ང་ཚོ་ཡིན་ན་ཕར་ད་ཁྱད་པར་ཤེས་ཐུབ་གི་མ་རེད་དེ་ཁོ་རང་ཚོ་ཡང་ཀླད་པ་མཁྲེགས་པོ་རེད་འདུག་བ། དེ་ཚོ་རྒྱ་གར་ས་ཐོག་སླེབས་ནས་ལོ་སྟོང་ཕྲག་འགྲོ་གི་ཡོད་རེད་ལབ་གི་འདུག་དེ་ད་དུང་ཁོ་ཚོ་པར་སི་པ་ཡིན་ཟེར། འོ་དེ་འདྲ་བྱས་ནས་བསྡད་བཞག་མཁན་ཅིག་ཡོད་རེད། ངས་ཏན་ཏན་དེ་རེད་བསམ་གོ། བཀའ་བསྟན་འགྱུར་ནང་ལོགས་ལ་སོག་པོ་པར་སིག་ཟེར་ལབ་ཡོད་རེད་བ། ད་དེང་སང་ཁོ་སོག་པོ་ཟེར་ཕར་ཁོ་རྒྱ་གར་གི་པར་སིག་པ་ཟེར་ལབ་སྒྲ་དེ་ཚོ་འགྱུར་ནས་བོད་པ་གི་གནའ་སྔ་མོ་ཐེངས་དང་པོ་དེ་ལ་ཟེར་ན་མི་འདུག་སོག་པོ་པར་སིག་ཟེར་ལབ་ཡིན་ཙང་མིང་དང་པོ་དེ་ལབ་ཡ་བོད་པ་ལ་དགའ་བོ་ཡོད་རེད་བ། དེ་འདྲའི་གི་ཆ་ནས་ཡིན་ན་ཅི་ཤེས་བསམ་གི་འདུག་ད་དེ་ཚོ་དེ་ཕྱོགས་གཅིག་ནས་དཔྱད་གཞི་འདྲ་བོ་རེད། དེ་ནས་སྡོམ་བརྒྱབ་ནས་ཞུ་བ་ཡིན་ན། གནའ་བོའི་དུས་སུ་ཟེར་ན་ཏོག་ཙམ་རིང་དྲགས་ཀྱི་ཡོད་ན་སྟེ། ལོ་500 600་གི་ཡར་སྔོན་ལ་ཆ་མཚོན་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཟེར་ན་རེད། དམངས་ཁྲོད་ལ་ཟེར་ན་རེད། སོག་པོ་ཟེར་ལབ་ཡོང་དུས། དེང་སང་ཡོངས་གྲགས་ཀྱི་མོང་གོ་ལི་ཡ་དང་ཇིང་གིར་གྱི་རྒྱུད་པ་དེ་ཚོ་ལ་གོ་གི་མེད་པ་དེ་གསལ་པོ་རེད་བསམ་གྱི་འདུག་ད་གོང་གི་ལུང་དེ་ཚོ་ག་ནས་བལྟས་ཡ་ཡིན་ན་ཡང་། གཉིས་པ་དེ་དེང་སང་ང་རང་ཚོ་ཧོར་དང་མོང་གོལ་ལ་སོག་པོ་ཟེར་ནས་འབོད་བསྡད་ཡ་དེ། ད་ཁ་ཤས་ཀྱིས་རྒྱ་སྐད་གཙོ་བོ་བྱས་པ་ལས་བྱུང་བ་རེད་ཟེར་མཁན་འདུག་སྟེ། ད་དེ་ཡང་དཔྱད་གཞི་འདྲ་བོ་ཅིག་ཆགས་ཡོད་རྒྱུ་རེད། ཁ་ཤས་ཀྱིས་སྔར་ཧོར་གྱིས་སོག་པོ་པར་སིག་པ་དེ་ཚོ་ལ་དབང་བསྒྱུར་བ། ད་ལྟ་ཨི་རན་དང་ཨི་རག་དེ་ཚོ་ལ་ཨལ་ཁ་ན་ཏ་ཟེར་རྒྱལ་ཁབ་བཙུགས་ནས་ལོ་བརྒྱ་ཕྲག་ལ་དབང་བསྒྱུར་བ་ཡིན་ཙང་། སྐབས་དེ་དུས་སོག་པོ་པར་སིག་པ་ཧོར་གྱིས་དབང་བསྒྱུར་བའི་སྐབས་སུ་ནི་དེ་གཉིས་མིང་ཕར་ཚུར་འདྲ་སེ་འདྲེས་སེ་ཆགས་ནས། ཨ་ནི་ཧོར་ལ་སོག་པོ་ཟེར་འབོད་བྱུང་བ་རེད་གསུང་མཁན་ཅིག་འདུག་ད་དེ་ཡང་དཔྱད་གཞི་འདྲ་བོ་ཅིག་ཡིན་རྒྱུ་རེད། ད་དཔྱད་གཞི་ཆེ་ཤོས་འདྲ་བོ་ཅིག་འདི་མིན་འགྲོ་བསམ་གྱི་འདུག་གོང་དུ་བོད་པ་སོག་པོ་གི་མིང་ཅན་མང་པོ་ཅིག་ངས་དྲངས་ཡིན་པ། དེ་ལས་གཞན་པའི་བོད་ཀྱི་བོད་ས་རང་གི་ཆ་ཤས་ས་ཆ་ལ་སོག་པོ་གི་སོག་ཟེར་མིང་ཐོགས་བསྡད་པ་ད་དེ་ཡང་ཧ་ཅང་གི་མང་པོ། མང་པོ་ཟེར་དུས་ཡང་ས་ཆ་མང་པོ་ཟེར་གི་མེད། ཐོགས་བསྡད་ཡོད་པའི་སྐོར་གྱི་ཡིག་ཆ་ཧ་ཅང་གི་མང་པོ་ཡོད་རེད་བ། དཔེར་ན་རླངས་ཀྱི་པོ་ཏོ་ཟེར་རུ་ནང་ལོགས་ལ་ཉི་མ་དགུང་ལ་སོག་ཏུ་བཞུགས། སོག་ཤོད་ཚ་མོ་གླིང་ལ་བྱོན་ཟེར་དེ་ཚོ། སོག་དང་སོག་ཤོད་ཟེར་དེ་ཚོ་དེང་སང་གི་མོང་གོ་ལི་ཡ་སོག་པོ་དེ་ཡང་མ་རེད། སོག་པོ་པར་སིག་པ་དེ་ཡང་མ་རེད། དེ་བོད་ཡུལ་རང་གི་ནི་སོག་ཡུལ་དང་སོག་ཤོད་ཡིན་པ་དེ་མ་བཅུད་ལས་ཤེས་ཐུབ་པ་ཅིག་འདུག་དེ་ཡང་སོག་གི་ཡོ་ནག་ལ་བྱོན་ནས་རྒྱལ་ཁམས་ཀུན་ལ་གཟིགས་མོ་མཛད་ཟེར་ཡ་སོག་གི་ཡོ་ནག་དེ་ཡང་དེང་སང་བོད་ས་རང་ལ་ཡོད་བསྡད་པ་ཅིག་རེད། བཀའ་གདམས་ཕ་ཆོས་བུ་ཆོས་དེ་ཚོའི་ནང་ལོགས་ལ་ད་ལྟ་བུ་ཆོས་དེ་ཡིན་ས་ཡོད་གོ། འབྲོམ་སྟོན་པ་ཁམས་ནས་ཡར་བྱོན་ཡོང་དུས་ཁྲ་ཁ་བེ་ཆུང་དང་གཉིས། དང་པོ་ཐུག་ས་དེ་སོག་ཆུ་ཁ་ལ་ཐུག་པ་ཡིན་ཟེར། བྱས་ཙང་སོག་ཡུལ་དང་སོག་ཆུ་དང་དེ་འདྲ་ཡོང་གི་ཡོད་རེད། སོག་ཆུ་ཁ་ལ་ཐུག་ནས་ཁྲ་ཁ་བེ་ཆུང་གིས་རྫིག་རྫིག་བྱས་ནས་འབྲོམ་སྟོན་པ་སྐོར་ཁྱོད་ང་གི་མདུན་ལ་གར་ཟེར་གི་རེད་ད། ད་རྒྱས་པ་ཤོད་མི་དགོས་པ་ཅིག་གང་ལྟར་ཕྱག་ཝ་འཁྱུག་པ་འདྲ་ཕུལ་ཤོག་ཟེར་ནས་སྦོ་ཡོ་ཤེས་ཟེར་དེ་འདྲ་ཡོད། གཞུང་འབྲོམ་སྟོན་པ་ཡིན་པ་ཧ་གོ་ནས་ནི་ཕར་ཕྱག་ཕུལ་ནས་རྭ་སྒྲེང་གི་སྦྱིན་བདག་གནང་དགོན་པ་འདི་ཡ་གི་ས་ཆ་དང་མཐུན་རྐྱེན་སྦྱར་བའི་སྐོར་དེ་ཡོད། ཁོ་གཉིས་ཐུག་འཕྲད་བྱེད་ས་དེ་སོག་ཆུ་ཁར་ཐུག་པ་རེད་ཟེར་ནས་འདི་བཀའ་གདམས་བུ་ཆོས་ཀྱི་ནང་ལ་གསལ་གྱི་ཡོད། ང་ཚོ་བོད་པ་ཧོར་དང་འབྲེལ་བ་མ་བྱུང་བའི་ཡར་སྔོན་གྱི་དཔེ་ཆ་རེད་བ་དེ་ཚོ། དེ་གི་ཡར་སྔོན་ལ་ཕག་གྲུ་རྡོ་རྗེ་རྒྱལ་པོ། ང་ཚོ་བོད་དང་ཇིང་གིར་གྱི་རྒྱུད་པ་འབྲེལ་བ་མ་བྱུང་ཡར་སྔོན་རེད། ཁོང་ཁམས་ནས་ཡར་དབུས་ལ་ཕེབས་ཡོང་དུས་ཨ་ནི་སོག་ལ་སླེབས་པ་རེད་ཟེར། སོག་ལ་སླེབས་པའི་སྐབས་སུ་ཡར་བལྟ་འོང་དུས་དབུས་ཕྱོགས་ཀྱི་ནམ་མཁའ་གི་དབྱིངས་སུ་ནི་འཇའ་ཚོན་ལ་སོགས་པ་དང་ལྷ་དང་ལྷ་མོ་དེ་འདྲ་གི་སྣང་བརྙན་ཟེར་གི་མ་རེད། ད་གང་ལྟར་གཟིགས་སྣང་ཡ་མཚན་པ་བྱུང་བ་དེ་འདྲ་ཟེར་གི་ཡོད་རེད། དེ་ག་ནང་བཞིན་རྒྱལ་བ་ཡང་དབེན་པ་ཨ་ནི་སོག་ཏུ་སྒོམ་སྒྲུབ་མཛད་ནས་ཡུན་རིང་པོ་བཞུགས་པ་རེད་ཟེར། ཀརྨ་པ་རང་བྱུང་རྡོ་རྗེ་གིས་སོག་ཆུ་ཁ་ལ་ཟམ་པ་བཙུགས་པ་རེད་ཟེར་འདྲ་བོ། དེ་ནས་ཆོལ་ཁ་གསུམ་བཤད་ཡོང་དུས་སོག་ལ་སྐྱ་བོ་ཟེར་ཡ་ལ་སོགས། ད་འདི་ཚོ་གི་ཡུལ་དང་རི་དང་ཆུ་དང་འདི་ཚོ་ཚང་མ་དེ་བོད་པ་རང་གི་བོད་ས་རང་གི་ཆ་ཤས་རེད་དེ་ཡོད་རེད་བ། བྱས་ཙང་ད་འདི་ལབ་དུས་ག་ལབ་ཡོད་རེད་ཟེར་ན། ཧོར་གྱི་དམག་དང་མི་དེ་ཚོ་ཐོག་མར་དབུས་ལ་ཚུར་ལྷ་ས་ལ་ཡོང་དུས་ད་ལྟ་བོད་ས་གི་སོག་ཡུལ་དང་སོག་ལ་དང་སོག་ཆུ་བརྒྱུད་ནས་ཡོང་བ་ཡིན་ཙང་ནི་ཁོ་ཚོ་ལ་སོག་པོ་ཟེར་ནས་ལབ། དེ་ནས་བཟུང་སྟེ་ཀོ་པ་ད་མ་མི་མི་ལ་མིང་ཐོགས་སོང་བ་རེད་ཟེར། དཔེར་ན་མུ་སི་ལམ་དེ་ཚོ་དེ་ཐོག་མར་ཀ་ཤི་མིར་ནས་བོད་ལ་ཡོང་བ་ཡིན་ཙང་། མུ་སི་ལམ་ཚང་མ་ལ་ང་ཚོས་ཁ་ཆེ་ཟེར་ནས་ལབ་བཞག་པ་རེད། ཁ་ཆེ་ཟེར་ཡག་གི་ཡུལ་འདི་དངོས་གནས་བྱས་ན་ཀ་ཤི་མིར་གཅིག་པོ་གི་མིང་འདྲ་བ་ཅིག་རེད་ཟེར་ཡག་གི་ ཐོག་མའི་ཆ་ལ་དེ་འདྲ་ཅིག་བཤད་སྲོལ་ཡོད་བ། གནས་སྟངས་དེ་དང་གཅིག་པ་འདྲ་བ་ཅིག་རེད་ཟེར་དེ་གནད་འགག་འདྲ་བ་ཅིག་རེད་བསམ་གྱི་འདུག་ད་གནས་སྟངས་དེ་དང་ཟེར་ཡོང་དུས་བསྐྱར་ལྡབ་ཅིག་ཞུ་བ་ཡིན་ན། ང་ཚོ་ཐོག་མར་བོད་པའི་ངོས་འཛིན་ལ་ཁ་ཆེ་ཡུལ་ཟེར་ཡ་དེ་ཀ་ཤི་མིར་གཅིག་པོ་གི་མིང་འདྲ་བ་ཅིག་རེད་ཟེར། ཕྱིས་སུ་མུ་སི་ལམ་དེ་ཚོ་དེ་ནས་ཚུར་བོད་ལ་ཡོང་བ་ཡིན་ཙང་། ཨ་ནི་དེ་གི་འདི་དྲངས་ནས་ཟེར་ན་མི་འདུག་ཨ་ནི་མུ་སི་ལམ་གྱི་ཆོས་ལུགས་དེ་གང་དུ་ཁྱབ་པའི་ས་ཕྱོགས་ཕལ་ཆེ་བ་དེ་ཨ་ནི་ཁ་ཆེ་ཡུལ་དང་ཡུལ་དེ་ལ་གནས་པའི་མི་ལ་ཁ་ཆེ་ཟེར་ནས་དེ་འདྲའི་ལབ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་དང་ཆོས་མཚུངས་པ། ང་ཚོ་བོད་ཀྱི་ལུང་པ་ཨ་ནི་སོག་ཡུལ་དང་སོག་ཤོད་དང་སོག་ཇུ་སོག་ལ་ཟེར་ཡ་ཅིག་ཡོད་རེད་བ། ས་ཆ་དེ་ནས་ཧོར་ཇིང་གིར་གྱི་དམག་དེ་ཚོ་ཚུར་ཡོང་བ་ཡིན་ཙང་། ཨ་ནི་དེ་གི་སྡེ་དྲངས་ནས་ཟེར་ན་མི་འདུག་ཨ་ནི་ཧོར་དེ་ཚོ་ལ་སོག་པོ་ཟེར་ནས་ལབ་བཞག་པ་དང་། ཨ་ནི་ཕྱིས་སུ་ཁོ་ཚོ་གི་རྒྱུད་པ་གང་ཡོད་པ་དང་ཡུལ་ཚང་མ་དེ་སོག་ཡུལ་དང་སོག་པོ་ཟེར་ཡ་དེ་འབོད་སྲོལ་བྱུང་བ་རེད་ཟེར་ཡ་དེ་བསམ་བློ་བཏང་དགོས་ཡ་འདྲ་བ་ཅིག་རེད་ཤག་བསམ་གྱི་འདུག་དེ་ནས་བསམ་བློ་བཏང་དགོས་ཡ་གཞན་པ་ཟེར་ན་མི་འདུག་འབྲེལ་བ་ཡོད་པ་གཅིག་ལ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་སོག་པོ་དེ་ལ་སྔ་ཕྱི་གཉིས་ཕྱེ་དགོས་ཡ་དེ་གནད་འགག་འདྲ་བ་གཅིག་གོང་དུ་ཞུས་པའི་སོག་པོ་སྔ་མ་དེ་སོག་པོ་པར་སིག་པ་དང་སོག་པོ་ཏུ་རུ་ཁ་ཟེར་ལབ། དེ་བོད་ཀྱི་ཕྱོགས་བཞི་གི་ནང་ལོགས་ནས་ནུབ་ཕྱོགས་བྱས། དེ་ལ་བོད་ཀྱི་ནོར་ལོངས་སྤྱོད་ཀྱི་ཐོག་ནས་གསོ་བ་རིག་པ་ལ་སོགས་པ་འདི་འདྲའི་གི་ཐོག་ནས་ཁེ་ཕན་ཆེན་པོ་ཡོད་བསྡད་པའི་གི་ཡུལ་གྲུ་གཅིག་བྱས། སོག་པོ་ཕྱི་མ་དེ་སོག་པོ་མོང་གོ་ལི་ཡ་ཇིང་གིར་གྱི་རྒྱལ་ཁམས་དེ་བྱས། དེ་བོད་ཀྱི་ཕྱོགས་བཞི་གི་ནང་ལོགས་ནས་བྱང་ཕྱོགས། གཙོ་བོ་བྱང་ཤར་གྱི་ཕྱོགས་ནས་འཁེལ་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཡང་སོག་པོ་ཕྱི་ནང་གཉིས་ཟེར་དུས་ཡང་དེ་ཐ་སྙད་དེ་ག་འདྲ་རེད་ཀྱི་ཡོད་ན། དེང་སང་གི་ཕྱི་སོག་ནང་སོག་འདྲ་གོ་སོང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་བོད་པ་རང་ཡིན་བསྡད་པ་གི་ཨ་ནི་སོག་པོ་དང་སོག་ཡུལ་སོག་ཤོད་སོག་ལ་ཟེར་བ་ཡོད་བསྡད་པ་གཅིག་ཡང་བོད་པ་མ་ཡིན་པའི་གི་སོག་པོ་དེ་ནི་གོང་གི་སོག་པོ་སྔ་ཕྱི་གཉིས་ཤིག་ཡིན་པ་དེ་བྱས། དེ་འདྲའི་ཅིག་ཡོད་པ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་སོག་པོ་ཟེར་ལབ་ཚད་ཚང་མ་དེ་ཅིག་ཇིང་གིར་དང་སེ་ཆེན་ཧིང་དང་གུ་ཤྲི་ཁང་ལ་སོགས་པ་ཁོ་ཚོ་གི་ཅིག་རྒྱུད་རྒྱ་གཞུང་འདྲ་ཅིག་ཡིན་སྣང་ཤར་བསྡད་པ་ཡིན་ན། དེ་གོ་ལོག་ཐེབས་ཀྱི་ཡོད་པ། མགོ་ལོག་བཙལ་གྱི་ཡོད་པ། ཏག་ཏག་བསྡད་ཀྱི་མེད་པ་དེ་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས། སོག་པོ་སྟག་ཁྲི་གི་སྐོར་གྱི་སོག་པོ་ཡིན་ན་རེད། ད་སོག་པོ་ཟེར་ཡ་ག་འདྲའི་ཅིག་ཡིན་ན་ཡང་ཁོ་དེ་སོག་པོ་དེ་ག་རེ་རེད་ཤག་སྐབས་དང་དུས་དང་དེ་འདྲ་མང་པོ་ཅིག་བལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཡ་ཅིག་གོ་ཡ་གི་ཆེད་དུ་འདུག་སེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ནས་སོག་པོ་སྟག་ཁྲི་ཟེར་ཡོང་དུས་ད་སྟག་གི་སྐོར་དེ་ཏོག་ཙམ་ཅིག་བཤད་ཡོད་རེད། དེ་གལ་ཆེན་པོ་ཟེར་གལ་ཆགས་ཀྱི་མི་འདུག་སྐབས་འདི་ལ་སོག་པོ་སྟག་ཁྲིའི་སྐོར་ལ་བཤད་དགོས་ཡ་གི་རྩ་བའི་དམིགས་ཡུལ་དང་དེ་འདྲའི་གི་ཐོག་ལ་བྱས་ཡོང་དུས་ཁོ་སྟག་དེ་འབྲེལ་བ་ཆེན་པོ་དང་གལ་ཆགས་ཀྱི་མི་འདུག་སྟེ། སོག་པོ་སྟག་ཁྲི་ཟེར་ཡང་སྟག་དེ་གཅིག་ཐོན་ཡོང་གི་ཡོད་པ་ཡིན་ཙང་། སྟག་དེ་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་ད་ལྟ་རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་དང་། གཅན་གཟན་སྲོག་ཆགས་སྲུང་སྐྱོབ་བྱེད་མཁན་གྱི་སྡེ་ཚན་ཚོགས་པ་དེ་ཚོ་གིས་བཤད་བཞག་པ་དེ་ཚོ་ཚུར་ཉུང་བསྡུས་བྱས་ནས། ཚན་རིག་གི་བཤད་སྟངས་དང་མཐུན་པ་འོ་འཐུང་ཤ་ཟའི་རྩྭ་ཟན་ལ་སོགས་པའི་སྲོག་ཆགས་ག་རེ་ཁོངས་སུ་གཏོགས་ཀྱི་ཡོད་མེད་དང་། ཨ་ནི་སྟག་ཟེར་ཡ་དེ་ཐོག་མར་ག་ནས་བྱུང་བ། ད་ལྟའི་ཆ་ལ་ས་ཕྱོགས་ག་བ་ག་བ་མང་བ་གནས་ཀྱི་ཡོད་པ། སྟག་ཁོ་རང་གི་ཕྲུ་གུ་སྐྱེ་འཕེལ་བྱེད་སྟངས་ལ་སོགས་པ་དང་། སྟག་ཁོ་རང་གི་གཤིས་རྒྱུད་ག་འདྲ་ཡོད་མེད་ལ་སོགས་པ། གྲངས་ཀ་མང་ཉུང་ལ་སོགས་པ་ད་དེ་ཚོ་ཤོག་ངོས་གཅིག་ཙམ་ཅིག་མར་བྲིས་ཡོད་རེད། དེ་ཞུ་མི་དགོས་པ་བྱས། དེ་ནས་བོད་པ་རང་གི་སྟག་ལ་ངོས་འཛིན་བྱེད་སྟངས་དེ་སྐོར་ལ་ཏོག་ཙམ་བྲིས་ཡོད་རེད། སྤྱིར་བཏང་སྟག་ལ་གདེང་འཇོག་འདྲ་བོ་ཚད་མཐོན་པོ་ཡོད་པའི་བཟོ་འདྲ་འདུག་རླུང་རྟ་དེ་ཚོ་ནང་ལོགས་ལ་སྟག་སེང་ཁྱུང་འབྲུག་བཞི་ཟེར་ཅིག་བཀོད་ཡོང་ཡ་དང་། ཨ་ནི་ཁ་རྒྱུན་ལ་ཡང་སྟག་ལྤགས་གསེར་གྱིས་བསུས་ན་དགུ་ཚན་གོས་ཀྱིས་བྲན་དགོས་ཟེར་བའི་བཟོ་འདྲ་བོ། བོད་བཙན་པོའི་སྐབས་སུ་དཔའ་བོའི་རྐྱེན་ལ་སྟག་ལྷག་ཟེར་ཡོང་དུས། དཔའ་བོ་དེ་ཚོ་ལ་གཟེངས་བསྟོད་ཀྱི་མཚན་མ་འདྲ་བོ་དེ་ལ་ནི་སྟག་གི་པགས་པ་ཕྱུ་པ་དེ་འདྲ་སྤྲད་ཡ་ལ་སོགས་པ། ཨ་ནི་ལྟག་སྒོར་དང་གཟིག་སྒོར་ཟེར་བའི་བཟོ་འདྲ་བོ། སྟག་གདོང་དང་གཟིག་ཤུབས། སྟག་གདོང་ཟེར་ཡོང་དུས་ཕལ་ཆེར་དེ་རེད། མདའ་བླུགས་ས་དེ་ཚོ་ཡང་དེ་ནི་སྟག་ལྤགས་ཀྱི་ཤུབས་དེ་འདྲ་གཡོགས་ནས་བཟོ་གི་ཡོད་པ་ལ་སོགས་པ། ད་གང་ལྟར་སྟག་ལ་དེ་འདྲའི་གི་ཐོག་ནས་རིན་ཐང་འདྲ་བོ་ཅིག་འདུག་དེ་ནས་སྟག་སེང་ཁྱུང་འབྲུག་ཟེར་ནས་ཀྱི་རླུང་རྟ་དར་བའི་གི་མཚོན་དོན་འདྲ་བོ་དང་ཞི་བའི་གི་དེ་འདྲ་བྱེད་ཡ་དེ་ག་དུས་ཚོད་ཅིག་བྱུང་ཡོད་མེད་དེ་ཚོ་བསམ་བློ་གཏང་དགོས་ཡ་འདྲ་བོ་ཅིག་རེད་ཤག་ད་བོད་བཙན་པོའི་སྐབས་ལ་ཡིན་ན་གཙོ་བོ་སེང་གེ་དེ་རེད། བོད་ཀྱི་དམག་གི་རུ་ཆེན་པོ་དེ་ཚོ་གི་རུ་མཚོན་བྱེད་ཡོང་དུས་སེང་གེ་དེ་མ་གཏོགས་ཀྱི་གཞན་དག་ཁྱུང་དང་འབྲུག་ལ་སོགས་པ་དེ་ཚོ་དེ་ཡོང་གི་མི་འདུག་སྟག་ལ་སོགས་པ་དེ་ཚོ་དེ། དེ་ཡང་མི་ཡོང་དགོས་ཡ་གི་རྒྱུ་མཚན་ལ་སོགས་པ། སྲོལ་རྒྱུན་དང་རིག་གཞུང་གི་ཐོག་ནས་མ་མང་པོ་དཔྱད་པ་རྒྱག་ཡ་ཡོད་ས་རེད་བསམ་ས་དེ་འདྲ་འདུག་དམག་གི་རུ་དར་གྱི་ནང་ལོགས་ལ་ལོ་རྒྱུས་རྙིང་པ་ཁ་ཤས་ནང་ལ་དོམ་དེ་ཡོད་པའི་བཟོ་འདྲ་འདུག་ད་ལྟ་དབུས་གཙང་རུ་བཞི་རུ་རེ་རེ་ལ་སྟོད་སྨད་བྱས་པའི་ཐོག་ནས་དམག་གི་རུ་མཚོན་དེ་ཚོ་མ་འདྲ་མ་འདྲ་བ་ཡོད་རེད་བ། སེང་གེ་དཀར་མོ་གནམ་མཆོང་ཟེར་བ་དང་། དམར་པོ་སྐྱེ་ཁྲ་ཟེར་བའི་བཟོ་འདྲ་བ་དེ་འདྲའི་རུ་དར་ནག་པོ་དང་དམར་པོ་དང་ཨ་ནི་དམག་གི་རྣམ་པ་འདྲ་བ་དེ་ཆས་ཆ་ལུགས་དེ་ཚོ་ཚང་མ་མ་འགྲེལ་བཤད་ཡོད་རེད་བ། ལོ་རྒྱུས་རྙིང་པ་ཁ་ཤས་ནང་ལོགས་སྲོག་ཆགས་ཀྱི་ནང་ལོགས་ནས་སེང་གེ་དང་དོམ་གཉིས། དོམ་དཀར་སྙིང་ནག་དང་དོམ་ནག་སྙིང་དཀར་གཉིས། སེང་གེ་ལས་ན་སེང་གེ་དཀར་མོ་དང་དམར་ཁྲ་འདྲ་བ་ཅིག་གི་གཉིས། འོ་དེ་འདྲའི་གི་ཐོག་ནས་མ་གཅིག་ཡོང་གི་འདུག་བ། གང་ལྟར་སྟག་དང་འབྲུག་དང་སེང་ག་རེ་ཟེར་རེད། ཁྱུང་དེ་ཚོ་དེ་གི་མཐོང་མ་སོང་། དེ་ཚོ་ག་འདྲ་ཡིན་ན། ལྟ་དགོས་ཡ་འདྲ་བ་ཅིག་རེད་ཤག་ཟེར་ཡ་འདྲ་བ་ད་དེ་བཟོ་འདྲ་བ་ཁ་ཤས་མ་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་སྟག་ལ་ངོས་འཛིན་བྱེད་སྟངས། དེ་ནས་ལྷ་ལ་ཡིན་ན་ཡང་སྟག་གི་མིང་ཐོགས་བསྡད་པ། དབའ་སྲས་སྟག་ལྷ་མེ་འབར་ཟེར་དེ་འདྲ་གཡུ་འབྲུག་བོན་གྱི་ལྷ་གི་ནང་ལོགས་ལ། གླིང་སྒྲུང་གི་ནང་ལོགས་དགྲ་ལྷའི་གཉན་སྟག་དམར་པོ་ཟེར་འདྲ། ཕག་གྲུ་གི་སྟག་མགོ་ནོར་བུ་སུམ་ཚོགས་ཟེར་བ་འདྲ་བོ་དེ་ཚེ། ནི་མཁར་ལ་སྟག་རྩེ་ཟེར་དེ་མང་པོ་ཞིག་ཡོང་འདུག་བོད་ཀྱི་ས་ཁ་ལ། ཞིང་བ་སྟག་རྩེ། ཞིག་ར་སྟག་རྩེ། འོ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ནས་གཏམ་དཔེ་ལ་ཡང་དབའ་རྔ་མ་ཤ་བ་ལས་སྤྲུལ་པ་ལས་སྟག་འཛུམ་དྲུག་གཉིས་ལས་ཤི་ན་དགའ་ཟེར་ཡ་འདྲ་བོ། ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཟུར་རྩེ་གི་གླུ་གི་ནང་ལོགས་ལ། མོན་ཁ་ན་སྟག་གཅིག་པོ་སྟག་སྐོམ་ན་ཟུར་རྩེ་སྐོམ། ཟེར་དེ་འདྲའི་ཁོ་སྙན་ངག་གི་བཟོ་འདྲ་བོ། ཚིག་རྒྱན་གྱི་བཟོ་འདྲ་དེ་འདྲ་མང་པོ་ཡོད་རེད་བ། གནའ་སྔ་མོ་བོད་ལ་སྟག་གསོ་ཚགས་བྱེད་མཁན་ཟེར་ན་མི་འདུག་དེ་འདྲ་མང་པོ་ཡོད་པའི་བཟོ་འདྲ་བོ་འདུག་བོད་བཙན་པོའི་བློན་པོ་དེ་ཚོ་གི་རྩལ་དང་ཡོན་ཏན་ཟེར་ན་མི་འདུག་ཁྱད་ཆོས་དེ་ཚོ་ཤེས་འོང་དུས། ནི་མོན་ཁྲི་བཟང་དང་སོག་པོ་ལྷ་པ་ལ་སོགས་པ་དེ་ཚོ་གིས་སྟག་ཁྲིད་ནས་ཡོང་བའི་སྐོར་དེ་ལོ་རྒྱུས་རྙིང་པ་དེ་འདྲ་ནང་གསལ་གྱི་འདུག་བ། ལོ་རྒྱུས་ཁ་ཤས་ནང་སྦ་དཔའ་དབྱངས་ཡིན་བསམ་སོང་། དེ་འདྲའི་ཅིག་ལྷོ་བྲག་ཏུ་ཅིག་སྒོམ་བརྒྱབ་བསྡད་བཞག་དུས། ཡར་མར་ཕེབས་དུས་སྟག་དེ་འདྲའི་ལ་ཁོ་རང་གི་ཟ་ཡ་འཐུང་ཡ་འདྲ་བ་དང་ན་བཟའ་འདྲ་དེ་ཚོ་སྟག་ལ་སྐེ་ཡིན་ནས་ནི་འགྲོ་བསྡད་ཀྱི་འདུག་ཟེར་ཡ་འདྲ་བ་དེ་འདྲའི། དེང་སང་ཐའི་ལེན་འདྲའི་སྐུ་ཞབས་དེ་ཚོ་སྟག་ཁྲིད་འགྲོ་བསྡད་ཀྱི་འདུག་བ། དེ་བཟོ་འདྲ་འདུག་སྟག་ལ་ག་ཤ་ཀ་ཟེར་དེ་འདྲ། བསམ་ཡས་ཀྱི་གཙུག་ལག་ཁང་དུ་གྲུབ་ནས་དགའ་སྟོན་གྱི་སྐབས་སུ་མོན་ཁྲི་བཟང་ཟེར་ཡ་དེ་གི་སྟག་ངར་མ་གཉིས་ལྕགས་ཐག་གིས་བཟུང་ནས་ཁྲིད་ཡོང་བ་རེད་ཟེར་ཡ་འདྲ། ད་སྟག་དང་འབྲེལ་བའི་སྐོར་ལ་མང་པོ་འདུག་བ། རྩ་བའི་སོག་པོ་སྟག་ཁྲིད་ཟེར་བ་གི་སོག་པོ་དེ་སུ་ཡིན་མིན། དེ་སྟག་དང་འབྲེལ་བ་ག་འདྲས་སེ་བྱུང་སྟངས་སྐོར་དེ་ནི་གཞུག་ལ་མ་བྲིས་ཀྱི་ཡོད་རེད།